འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་པེ་རི་སི་སླེབས། ཨ་ནི་འདི་ད་ཉི་མ་ཁ་རེ་ནང་ལ་ཁ་སང་འདི་མ་སང་ཉི་མ་སང་ཉིན་སློབ་གྲྭ་ཡོད་རེད་ཡ། ཨ་ནི་འཁྱམས་དེ་ད་སང་ཉིན་སློབ་གྲྭ་རེད། སློབ་གྲྭ་ད་ཁ་སང་ནས་བདུན་ཕྲག་གཉིས་གུང་སེང་རྫོགས་ཚར་རེད་ཡ། ང་ལ་ས་བདུན་ཕྲག་གསུམ་སི་ཀིབ་ཕྱིན་ལ་ས་སློབ་གྲྭ། ཨ་ནི་ཤར་ལེ་ལེ་ཡིན། མིས་ཞུ་ཕྱིན་སོང་། ད་སྐོར་ར་དེ་ཞིག་རྒྱབ་ནི་ཁ་ལག་ཟ་བཅོས་ཡིན། སྐོར་ར་ནི། ད་འདི་ག་ནས་ཡིན་བྱུང་གི་འདུག་ཀིམ་ཆི་ཁ་རེ་བོལ་རོ་ཞིག་ལ་སྟོང་། འདི་ཞིམ་པོ་འདུག་ང་མེད། ཨན་ཀེ། ད་དེ་ངས་སྔོན་མ་ལའི་དོན་རི་ཐོ་མཐོང་སླེ་ན་ཏག་ཏག་དེ་མཐོང་ཡ་ཅག་ང་ཚོ་ལ་ང་ཡི་མ་ཀོ་ལི་རོ་ལ་ཡི་དོ་མིན་ལེབ་རེ་ཚོང་ཅ་ལག་ཚོ་ལ་ཡི་དོ་ཌི་ལི་ཝར་ཚང་མ་ལཱས་ལ་ཡ་ནི་ཁོང་ཚོ་ར་ས་ཅིག་ཀམ་ནི་ཡོད་ར་ནི་དེ་ཚོ་ཚང་མ་གི་བཙོང་བྱ་ཡ་ཅག་ཀི་ལོ་ལ་པོ་ཡི་གོང་བཙོང་གི་འདུག་ནང་ལོགས་ཁ་རེ་མི་ཧ་གོ་གི་མ་རེད་ཡ། ཉོས་གོ་བསམ་སྟེ་བསམ་བློ་བཏང་ཡི་ཡ། ཨེ་ཌི་ཌཱས་རེད་ཚར་ལ་ཤེན་ཅ་ལག་ཁྱང་ཡ་རེད་ཇོ། དེ་ལ་ཤེན་མང་པོ་པོ་ཉོས་རེད་ཡ། དེ་ཚོ་ཨ་ལི་ཨེགས་པི་རེ་སི་རོ་ད་ཨེ་འགྲོ་ག་ཀྱོ་རོ་རེ་ཕྲེན་ཆི་དེ་ཚོ་ཡ། ང་རོ་རོ་རེད་ད་མི་སུ་ནས་གོང་ཁྱེར་ལྟ་ཡི་ར། གོང་ཆེ་སྤྲད་ག་ཆེ་ར་ཀི་ལོ་ཇོ་གོ་སོ་ཅིག་ལ་ནི་ཏག་ཏག་མ་ཡིན་ཡ་ཇོ། སོ་ཡ། ང་དེ་འབུར་ཏོ་སྐྱེས་དེ་ཤ། ཧ་ད། དང་པོ་ནང་ལོགས་ཊི་ཤར་དེ་ངས་ད་ག་སེ་ནན་པ་དཀར་པོ་ཡིན་ན་ཚང་མ་ལེན་པོ་ད། བླེ་ཛར་ད་སའི་ཛི་ཏག་ཏག་བྱས་སྒོར་མོ་15་ལ་པོ་ཡི་ལེན་པོ་རོ་ཞིག་འདུག་ཨ་ད། དེ་རྗེས་ལ་བུ་ཊི་རོ་ཞིག་གྱོན་སི་ཊོག་ཀིང་གྱོན་གི་ར། ཨ་ད་ལེན་པོ་རོ་མི་འདུག་ཨ་ག་འདྲ་འདུག How do I look? Comment below. ད་ཧིལ་རོ་ཞིག་གྱོན་ཏེ་ཡ་རོ་ཀྱང་ན་ཡིན་ཅེས་ཟེར། ཨ་ནི་what about this one? ག་འདྲ་འདུག་ལེན་པོ་འདུག Should I buy this or not? ད་ལྟ་དེ་སོང་མ་ཉོ་སོང་ས་ཁྱེད་ཚོ་ཀོ་མེན་ཊི་བྱེད་ལ་ཡང་། What about this? Got the goods. ཡི་ཧོན་ཇུ་དེ་དེ་ད། ཧམ་ག་འདྲ་འདུག་ཨ་ནི་འདི་ག་འདྲ་འདུག་ད། ས་དེ་ངས་གཅིག་པ་སང་ད་གོ་ལོང་ཌི་ཛའིན་ཀ་ལར་ལོགས་ཀ་རེད་ཤག་པགས་སྐྱོབ་དེ་སྐྱ་སྐྱ་ཚོ་ད་ནི་ངས་ད། འདི་སྐོར་དེ་སྙིང་རྗེ་མོ་རེ་ཞིག་མཐོང་སོང་། ཡུ་ནི་ཀློ་གཅིག་པ་རོ་འདུག་ད་ཡུ་ནི་ཀློ་བཞག་དེ་སྟོང་ཉིད་ལུག་ལུག་ས་ཐོག་ཁག་འདུག་ཡ་དེ་འཛུལ་ན་དེ་ཕི་ཊིང་འགྲོ་ཞིག་འདུག What do you think? Zara done. ཨ་ནི་ད་མོལ་ལ་འགྲོ་དེ་ར་ཡ་ལ། གར་མཐོང་སོང་ཟེར་ང་ཚོ་རྒྱ་གར་ལ་གེམ་སེན་ཊར་འགྲོ་ཡ། གོང་འགྲོ་མཐོང་ཡ་ཅོ། དེ་ད། དེ་སྐ། Five Guys སླེབས་ཡིན་ད་ཡ། མི་ཚང་མ་ཉི་མ་པེ་རི་པེ་རི་འགྲོ་འདུག་ལེ་འདུག་དྲི་མ་ད་པེ་རི་པེ་རི་གཅིག་པ་གཅིག་སང་རེད་ཤག་ཨ་ན་ཨ་ཅག་བར་གར་བྱས། ཨ་ཅག་འདི་ཡིན་ན་ང་ཡི་འདི་ན་འདི་ཧོཊ་ཌོག་འགྲོ་ཞིག་བྲིས་བྲིས་ཤག་མོ། So yeah, ང་སེན་ཝིཆ། ཕི་དེ་པེ་རི་པེ་རི་དངོས་གནས་འགྲོ་དང་ནང་ལ་སོན་ཚན་པ་ཞིག་ཝེ་ཇི་རང་ཟེར་གི་ལ་ཨོབ་ཤན་ལ་ཡོད་ཡ་ང་ཚོ། ཝེ་ཇི་ད་ཚེ་འགྲོ་ར་ཝེ་ཇི་རང་རེ་ཞིག་ཡག་པོ་འདུག་ཨ་ནི། མ་ང་Five Guys ལ་འོ་དེ་གི་ཨོབ་ཤན་ཡག་པོ་འདུག་ཝེ་ཇི་རང་དངོས་གནས་ཝེ་ཇི་ཅིག་དང་། བར་གར་ཡིན་ན་ཝེ་ཇི་ལ་ར་སི་ཊེག་ཡོད། ཤ་མེད་རེད་ད་ཡིན་ན་ཤ་བྲོ་བ་སུས་དང་ང་ཡང་འགྲོ་འོས་མེད། ད་འདི་ཡ་པར་ཊི་སྤྲོད་ཡིན། ཁ་ལག་རེད། ངའི་རོགས་པ་ཡ། ཨ་མི་ལགས་ངའི་དགའ་བོ་ཡ་ག་རེ་ཟ་ཕ་ནས་མ་ཐོན་དེ་ཡོད་ས། ཁོང་ཚོ་ལས་ཀ་བྱེད་ས་ཁོང་ཚོ་རོགས་པ་ཚོ་མཉམ་དུ་སླེབས་པ་རེད་སོང་བ་དེ་ནས་མ། ཊེག་སི་ནང་སྤྲོད་ཡིན། ཨ་ཅག་ཉལ་ས་སུས་ཨ་ནི་ངའི་སྤུན་ཀྱག་ཕུ་ནི་ཕ་གི་ལས་ཀ་བྱེད་ར། So yeah, this is my outfit. འདི་ངས་ད་རིང་ཉོས་པ་དེ་རེད་ཡ། ནང་ལོགས་ལ་ཡ་ངས་ཡ། ནག་པོ་དེ་གྱོན་བ་སོང་ས་ངའི་རོགས་པ་གིས་འདི་གྱོན་ས། གྱོན་ས་ངས་ཡང་འདི་འུན་ཅི་མཐོང་ཡོད་ན་ཧ་མ་སོ་ཡ། འདི་ཡ་གར་ཆ་སོང་དགོས་ཡོད་འདི་ལག་པ་མང་མ་འཐེན་འདུག་ཧ་མ་སོ་ཁོས་འདི་ལེན་པ་འདུག་ས། And so I was like, okay. ཨ་ནི་ཡ་ད། འགྲོ་ཡིན། It's ཆུ་ཚོད་ཚོད་རེད། 12་མེད་ལ་སྐར་མ་10་འདུག So I'm gonna book a taxi. ཨ་ནི་ཌའི་རེཀ་ཕར་གྱིས་ར། ཨ་ནི་ཚུར་ང་ར་ཡ་ཊེག་སི་ནས་ང་ར་གཅིག་པུ་ཚུར་སླེབས་རེད། ག་རེ་ན་སྤུན་ཀྱག་བུ་མོ་སླེབས་བསམ་ར་ནི་ཁོ་ནི་ཡོད་ལ་ཆོག་ར། ཨ་ནི་ད་དུང་ཡོད་པར་ཊི་རྫོགས་ནས་ད་དུང་བསྡད་འོ་དོ་ཡ་ནི་ང་ནི་དེ་གམ་དག་བསྡད་ཉོབ་ས་རེད། ང་དེ་ང་ར་ཤོང་ཡིན་ད་ག་ལས་འོ་ཡོད་ལས་ཅག So yeah, that's it. And ཕར་ལ་ཝི་ལོག་ཞུ་ཞུ་རྒྱག་རེད་མར། ཨོ་ཤོ་ད་ང་ཚོ་དེ་ཕིའུ་ཞན་ཨི་ཝེན་ཊི་ལ་ཨིན་སི་ཊ་ཕོ་ལོ་བྱེད་རོགས་གནང་། ཁོ་ཚོ་ཡི་པར་ཊི་དང་པོ་ཚོགས་རེད། པེ་རི་སི་ལ་སུད་སི་ལ་སྦེལ་ཇམ་ལ། ལགས་སོ་ལེ། འདི་སུ་རེད་ལེ། ཁ་ལ་ཅིག་ཡ། གཞན་པ་ལ་ཡ་མེད་རོགས། ཨ་ནི་མིང་གི་གི་ཡུ་ཊུབ་ཨ་ནི་སབ་སི་ཀ་རའིབ་དང་འདི་ལའིཀ་བྱེད་དོ། གཞན་པ། ང་ལ་ཡུ་ཊུབ་མེད་རོགས། ཨ་ནི་ཚང་མ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ལེ་ཀེ་མ་ར་ལེ། ཨ་ལེ་མི་ལག་ཆེ་དེ་ཨོ་ལེ་ལ་ཡིན། གྲོད་ཁོག་ལྟོགས་སེ། སྐད་འབོད་རྒྱག་རྒྱག་རེད་ད། སྐད་འབོད་རྒྱག་རྒྱག་ཁ་ལག་ཞིག་ད་བན་ད་ཨེ། ཨ་ནི་འདི་ད་ངས་ཞིག་རྟག་པར་ཡོད་པ་རེད་ལ་ཡིན། ད་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡིན། ཨའི་སི་ཀྲིམ་ཌེ་ཛར་ཟ་ག་ལེ་ཡིན། མེ་ཏོག་སུ་ཆ། ཕི་ལེ་ཝར་ལོགས་ཀར་དང་གཅིག་པ་རུ་མཐོང་ཡ་ཅང་། ངེད་ཀྱི་ཕི་ལེ་ཝར་ལོགས་ཀར་དང་མོ་ཅོག་ལེ་རེད་ཅེ། ཕི་ལེ་ཝར་ལོགས་ཀར་ཕྱི་རུ་དེ་ལོགས་ཀར། ཞིམ་མདོག་འདུག་དེ་ཀོ་ཀོ་ནཊ་པེ་སི་ཊི་ཡིན་པ། ཀོ་ཀོ་ནཊ་དང་ང་ལ་ཡ་སེ་བའི་ཁ་ལག་རེད། རིང་པོ་དེ་ཐང་མི་འདུག་ཀོ་ཀོ་ནཊ་དེ་དང་། ཡང་སེ་བའི་དེ་ཏེས་ལུ་ཚར་ལུ། འོ་མ་ཏེས་ཅིག་དང་མན་ཆུ་ད། དང་འདི་བཟོ་རྒྱུ་ཡིན། འདི་དེ་ཡ་ལེ་ལོ་མི་འདུག་ད་ཡང་། ན་ཊ་མ་ཊ་གཏུབ་ཚང་མ་ཕྱིན་ད་ཚ་ཡིན། ཨ་ནི་འདི་དང་དྷ་ནི་ཡ་ཏེས་གཏུབ་ནས་བཞག་ཡོད། ད་རིང་པཱ་ལགས་ལ་ཨིད་ལི་བྱས། སང་ཉིན་ངའི་རོགས་པ་ཨིད་ལི་ཟ་ཡིན་ལབ་ས། གཉིས་ཀ་གོང་ས་ལོགས་ཀ་ལོགས་ཀ་ར་གཉིས་ཀ་ལོགས་ཀ་ལོགས་ཀ་བཟོས་ཏེ་ཡོད། ཨོ་ཚ་སུ་བྱས་ད་ཞིམ་པོ་ཞིམ་པོ་ཟ་འོ་ར། ད་དེ་སམ་བར་ཉི་ཏེས་མ་ཏུ་ལུ་མེ་ཡ། ཨ་འདི་དེ་ཀོ་ཀོ་ནཊ་ཅཊ་ནི་རེད། ཨ་འདི་ཉི་སི་ཀྱོ་ལབ་ལེ་ད། ཀོ་ཀོ་ནཊ་ཡོད་ཡོད་པེ་སི་ཊི་ཆགས་མི་འདུག་ཁ་ལ་ཨིན་གྷི་རི་ཌི་ཡེན་ཊི་མིས་བྱས་སོང་། ཀོ་ཀོ་ནཊ་དེ་སམ་བར་ན་ད། ཨ་ནི་ཨིད་ལི་དེ་འདྲས་ལུ་ར། ངས་ཅི་ཟ་ར་པེ་ཤུང་། 이제 저는 쌍판 조만 보고 살겠네. ཚ་སོ་འཛིན་གྲྭ་ཨ་ནི་ད་རིང་ཁ་ལག་རེ་དབང་རྒྱལ་གོང་སེ་ར། ཁོང་ཨ་ལ་ནས་ང་ལས་འོ་ལ་ས་སློབ་གྲྭའི་ཌེ་རེ་སི་ལ། སོ་ཡ། ད་ཁྱེད་ཚང་མ་གང་བྱུང་བེར་སོང་གི་དང་། དེ་གང་ག་དིན་ཤེས་འོང་ནས་ཆུང་གི་དང་། མིན་དེ་ནེར་དེ་དེ་ད་ཡོད་མ་རེད་ད། དེ་འདྲ་སྟེ་ར། གང་བྱུང་བེར་ཡོད་འགྲོ། ཨ་ནི་ད་སློབ་གྲྭ་འགྲོ་རེད་ཞུ་གི་ཁོང་ང་ཡི་ཊའི་མིང་ག་དུས་རྒྱག་ས་ཨ་ནི་ཁོང་སློབ་ཕ་ཝལ་ཌ་རྒྱག་ལ་སི་ཊེ་ཤན་རྒྱག་འོ་ལ་ས། ཨ་ནི་དང་པོ་ཡ་སློབ་གྲྭ་ནས་སླེབས་ས་བཀའ་དྲིན་བཟོས་ད་ཡོང་ང་རང་ཡིན་ཡོང་། ཁོ་རྦད་དེ་ཉ་གཅིག་ཉ་སོ་ཡོང་ང་ཡ་ལྟད་མོ་འདི་ནི་གཉིས་ཤོར་ཤག་ཨ་ཞུ་ཞུ་བྱེད་ར་མ་སོ། ཨ་ནི་ད་ག་རང་ར་བརྙན་ཐུང་འདི་ད་ག་རང་མཚམས་བཞག་བཞག་ཡོད། ཨ་ནི་ད་ནེག་སི་བདུན་ཕྲག་ནས་ང་ག་ལ་རེད་ད་10་ནས་ཡོད། བེ་ཏེས་ལོ་ཡིན་ཡོད། ཨ་ནི་ཡིག་ཚད་དེ་གལ་ཆེ་འགྲོ་རེད། So I'm not sure ང་ག་འདྲས་འགྲོ་བཏང་གི་ཡོད་མེད་ང་ལ་ཚབ་དེ་ཤག་ག་ལ་ང་ཁ་སང་ནས་ལ་ས་ང་རྒྱ་གར་འགྲོ་ས་ནི་འདི་མ་ངའི་ཀི་ལཱ་སི་མང་པོ་མིས་བྱས་ཡོད་རེད་ཡ། སོ་ད་ང་སྡུག་ཅག་སྦྱང་དགོས་རེད། ཧ་ལས་བྱ་ད། ཡང་ཨ་ནི་ད་ག་རང་ཡིན་གཅིག་ཤི་ན་ཁ་ལག་རེད། ཝེ་ནེ་སི་ཌེ་ལ་བརྙན་ཐུང་ལི་ཡོད་མེད་ཤོར་མེད་ལས་བྱ། ཡང take care till then ཨ་ནི love you, see you in next vlog, bye.